ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བ། མི་གཅིག་གིས་བསམ་སྤྱོད་ཅིག་ག་རེ་བཤད་ཀྱི་ཡོད་ན་བསམ་སྤྱོད་རང་རེད་བ། བསམ་སྤྱོད་བཤད་ཡ་སུ་ལ་ཡིན་ན་ཐོབ་ཐང་ཡོད་རེད། ཡིན་ན་ཡང་མི་དེ་ལ་ཡ་འགྲོ་ས་རེད། མི་དེ་ལ་ཡ་ཐུགས་རྗེ་བཏང་དགོས་ཀྱི་འདུག་བསམ་བྱས་མི་དེ་གི་རྒྱབ་མདུན་གྱི་ཡོང་ཁུངས་དང་མི་དེ་གི་རྒྱབ་མདུན་གྱི་གནས་ཚུལ། ཕྱུག་པོ་རེད་འདུག་སྐྱོ་པོ་རེད་འདུག་ཤུགས་ཆེན་པོ་རེད་འདུག་སྐམ་པོ་རེད་འདུག་དེ་འདྲས་ཅིག་བལྟས་བྱས་ཐུགས་རྗེ་ཅིག་བཏང་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཕར་ཅིག་གི་འཕེལ་བསྡད་ཀྱི་འདུག་ཅིག་གི་འཕེལ་ས་དང་མ་སོང་ན་དེ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་སྔས་མ་གི་ག་བ་ནས་ན་ཚ་རང་ཅིག་གོ་བ་ཡིན་ན་དེ་ངས་གསལ་པོ་ཞེ་པོ་ཅིག་ཧ་གོ་གི་མི་འདུག་གང་ཟེར་ལབ་ན། ད་ལྟའི་སྐབས་ནང་ལོགས་ལ་ཚེ་བརྟན་ཆོས་སྒྲོན་དང་ཨོ་སི་ཀྲེ་ལི་ཡ་བཞུགས་བསྡད་མཁན་གྱི་ཚོགས་པ་ཞིག་བཤད་དགོས་རེད། ཨ་ནི་བུད་མེད་ཚོགས་པ་གི་ཕྱོགས་ཞེན་གྱི་སྤྱི་ཚོགས་དཀྲུག་གི་འདུག་བྱས་བྱས་ཡང་མོ་ལ་ཡ་གཅིག་གི་དགག་པ་ཡིན་པའི་བཟོ་འདྲ་བོ། མོ་ལ་སློབ་གསོ་ཡིན་པའི་བཟོ་འདྲ་བོ། མོ་ལ་ཡ་སྡིགས་ར་ཡིན་པའི་བཟོ་འདྲ་བོ་འདི་འདྲའི་གནང་ནས་ཕེབས་བསྡད་ཀྱི་འདུག་ཚེ་བརྟན་ཆོས་སྒྲོན་ལགས་གཅིག་པོ་མ་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་གདོང་གཏད་ཅིག་བཤད་བསྡད་མཁན། ཚོར་བ་བཤད་བསྡད་མཁན། རྣམ་རྒྱལ་སྤུ་རང་ཡོད་རེད། ཧྥ་རན་སི་ནང་ནས་བསྟན་ཡག་ཡོད་རེད། ཨ་རི་ནང་ནས་ཚེ་བརྟན་ཕུན་ཚོགས་ཡོད་རེད། མང་པོ་ཅིག་བཤད་དགོས་རེད། དེ་ཚོ་ལ་ག་གེ་གསུང་ཐུབ་ཀྱི་མི་འདུག་ཨ། བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཡིན་ན་རེད། སུ་གཅིག་གིས་ག་གེ་བཤད་ཀྱི་མི་འདུག་ཨ། ཚེ་བརྟན་ཆོས་སྒྲོན་དང་ང་འདྲ་པོ་དང་། བསྟན་འཛིན་ཡེ་ཤེས་དང་ང་ཚོ་གྲས་དེ་ཚོ་ལ། ག་ཚད་ནེམ་ཐུབ་ཐུབ་ནེམ་ཡ། ག་ཚད་ཁོང་ཚོས་སུ་ནག་ནག་བྱེད་ཐུབ་ཐུབ་བྱེད་ཡ། དེ་འདྲས་ཀྱི་བྱས་བྱས་ཕེབས་བསྡད་ཀྱི་འདུག་བ། སོང་ཙང་དེ་ཚོ་གྲས་དེ་ཚོ་ལམ་ལྷོང་ཅིག་འགྲོ་གི་རེད། ཡག་པོ་ཅིག་ཡོང་གི་རེད་བསམ་ས་རྩ་བ་རང་ཅིག་དྲན་གྱི་མེད། དེ་བརྙན་ཐུང་འདིའི་སྐབས་ནང་དམིགས་བསལ་གྱི་ཡོང་ཅིག་བཤད་དགོས་ཡ་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། གཅིག་གི་མི་མང་ལ་ཡང་ཐུགས་རྗེ་བཏང་ཡ་ལ་སོགས་པ་དེ་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན། གང་ཟེར་ན། ཚོགས་པ་གཅིག་ཡིན་བྱས་བྱས་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་གཅིག་བུད་མེད་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་གཅིག་ཡིན་པའི་གི་ཁོངས་ནས། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཨོ་སི་ཀྲེ་ལི་ཡ་བཞུགས་བསྡད་མཁན་ལ་སྤྱི་ཚོགས་དཀྲུག་གི་འདུག་བྱས་བྱས། སྡིགས་ར་ཡིན་པའི་བཟོ་འདྲ་བོ། བསླབ་བྱ་ཡིན་པའི་བཟོ་འདྲ་བོ། ཡང་གཅིག་གི་འདི་འདྲའི་གི་ངོ་བོ་ཐོག་ནས་འདི་གསུང་ཡ་འདི། ཨ་ནི་ཁྱེད་རང་ཚོ་ལ་བདག་དབང་ཡོད་མ་རེད་ཞུ་ཡ་ཡིན། གང་ཟེར་ན་ཁྱེད་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ཚོ་ལ་འདི་འདྲའི་བཤད་ཡ་གི་བདག་དབང་ཁོ་རང་ཡོད་མ་རེད། རེད་བ། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ག་རེ་གསུང་གི་ཡོད་ན་ཁོ་རང་དམངས་གཙོའི་རྒྱལ་ཁབ་ཅིག་སྒྲིག་འཛུགས་དང་ལྡན་པའི་གི་རྒྱལ་ཁབ་ཅིག་ནང་ལ་ཡིན་དུས་ཁོ་རང་གི་ཚོར་བ་ཅིག་བཤད་དགོས་པ་རེད། ཁོ་རང་ཚོར་བ་བཤད་ཡ་དང་ཁོ་རང་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡ་དེ་ཁོ་རང་གི་མོ་རང་གི་ཐོབ་ཐང་རེད། ལུང་པ་འདི་གི་ཐོབ་ཐང་སྤྲད་བཞག་ཡོད་རེད། སོང་ཙང་འདི་ཐོབ་ཐང་འདི་ལེན་བྱས་བཤད་དགོས་ཡོད་རེད། འདི་བཤད་པ་འདི་བུད་མེད་ཚོགས་པ་ཚོ་གི་རྒྱུན་ལས་ཚོ་གི་ཉན་དགོས་ཀྱི་འདུག་དང་མི་འདུག་འདི་ཁྱེད་རང་ཚོ་སྒང་ལ་རག་ལས་དགོས་ཡོད་རེད་མ་གཏོགས་ཁྱེད་རང་ཚོ་གི་མོ་ལ་ཡ་པྲེ་ཤ་རའི་ཛི་བྱེད་ཡ་རེད་བ། མོ་ལ་ཡ་ཨ་ནི། ག་རེ་ལམ་སྟོན་ཡིན་མདོག་མདོག་འབོད་སྐུལ་ཡིན་མདོག་མདོག་བྱུང་བ་ན་ནི་ཨ་ནི་ཐུགས་རྗེ་བཏང་ཡག་གི་ཐོབ་ཐང་ཁྱོན་ནས་ཡོད་མ་རེད་ཅེས་ནས་ཞུ་ཡག་གི་བརྗོད་གཞི་གཅིག་དེ་ཡིན། གང་ཟེར་ན་ང་ཚོ་ད་འདི་ནང་ལོགས་ང་དབྱིན་ཇི་གཅིག་དབྱིན་ཇི་སྒང་ནས་ཐུང་ཐུང་ཅིག་བཤད་ཆོག་དབྱིན་ཇི་སྐད་མཁས་པོ་ཞེ་པོ་ཅིག་མེད། གང་ཟེར་ན་ངའི་བརྙན་ཐུང་འདི་ཨ་ནི་སུད་སི་གི་གཞུང་དང་མི་མང་མཉམ་དུ་འབྲེལ་བ་ཆགས་ཡོང་དུས་ཙམ་པ། ང་འདི་ལ་ཐུགས་ཕན་གསོ་གི་རེད་བསམ་བསམ་དྲན་གྱི་རེད་བ། Being myself as a Tibetan, I choose Switzerland to take a refuge because I like Switzerland. Switzerland is geopolitically like Tibet. I want to see my Tibet in coming future like Switzerland, without nuclear bomb, without nuclear weapon, without a huge army. So I choose Switzerland, and being me as in Switzerland, I have been working in Switzerland and paying the tax, carrying on the law and order of Switzerland since from last 15 years. So I am sure the law and order and the people and the government of Switzerland will definitely protect me. As a common people in Switzerland, Switzerland is a democratic country, one of the largest democratic country. I have my expression, feelings of showing my expressions of feeling, and I have my rights of giving my opinion through my social media. I think I have the rights by the basis of Swiss law and order. So, you know, me being a common people of Switzerland, I have been giving a lots of threaten by some of the so-called supporters of Penpa Tsering, saying that I will come and kill you, I will make you that and this thing. But I don't care because Switzerland is a democratic country and is honest and a peace-loving people. So དེ་ཞུ་དགོས་ཡག་གི་རྒྱུ་མཚན་གལ་ཆེན་པོ་རུ་ཆགས་ཀྱི་འདུག་བསམ་ས་རུ་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་སེམས་པ་ནང་ལ་དྲན་གྱི་ཡོད་ཀྱི་རེད། ད་ལྟའི་སྐབས་ནང་ལོགས་ལ་གཏམ་ཚན་སྔས་མ་དང་ཁྱོན་ནས་འདྲ་གི་མི་འདུག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཤག་ཟེར་བ། ད་ད་ལྟའི་སྐབས་ནང་ལོགས་ལ་ང་གི་བསམ་བློ་ག་རེ་འདྲ་བོ་ཞིག་བཏང་པ་ཡིན་ན། ངེད་ཀྱི་ནམ་ཞག་དུས་རྒྱུན་དུ་ལྟ་བ་ལངས་ཕྱོགས་ཅིག་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཆེད་དུ་ལ་ཨ་ནི་ང་དོན་ཡིན་བྱས་ནས་བཤད་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དང་། ད་ལྟ་བར་དུ་ནང་ལོགས་ལ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་མཚོན་ཐུབ་པ་བྱས་ནས་བསྡད་ཡོད་བྱས་ནས་བཤད་བསྡད་པ་གཅིག་དང་། མ་འོངས་པ་ལ་ཡིན་ན་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་མཚོན་ཐུབ་པ་བྱས་བྱས་ཨ་ནི། སོ་སོ་ཤི་བ་ཡིན་ན་ག་རེ་ཡིན་ན་དེ་ག་རང་ཡིན་བྱས་ནས་ཞུ་ཡ་གཅིག་མ་གཏོགས། ད་ལྟའི་སྐབས་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱད་མཚར་པོ་ཞེ་པོ་དེ་འདྲ་མང་པོ་ཞིག་འདུག་རེད་བ། ཧ་ལམ་མ་སོང་ན་ངས་ད་ལྟའི་སྐབས་ཀྱི་ཨ་ནི་བཀའ་ཤག་ཚོ་ལ་ཡང་དགག་པ་ཅིག་རྒྱག་ཡོང་དུས་ཙང་ཕལ་ཆེར་མ་སོང་ན་ཕུ་ཐུང་འདི་ཚོ་ཡར་འདུག་བསྡད། ལག་པ་ལ་ཡར་གྲི་ཅིག་འཁྱེར། ལག་པ་གཅིག་ལ་ཡར་དར་ལྕོག་ནག་པོ་ཅིག་འཁྱེར། ད་ནས་ཡར་ཁ་ཐུག་ཀི་ཧུ་ཧུ་ཧུ་ལབ་བྱས་ཡར་ཁ་གཏད་བཀྱག་དགོས་ཀྱི་ཡོད་བཟོ་འདྲ། སྤེན་པ་ཚེ་རིང་སྒེར་གཅིག་བཀའ་ཤག་སྒེར་གཅིག་སྤྱི་འཐུས་བྱེ་བྲག་པ་སྒེར་གཅིག་མཉམ་དུ་སྐད་སྐུ་གཅིག་རྩིས་སྤྲོད་རྩིས་ལེན་སྐད་སྐུ་གཅིག་མེད། ཕར་ཐོག་བུ་ཐོག་ནས་དགྲ་བཤད་བཤད་པ་གི་དགྲ་ལན་ལེན་དགོས་སྐད་སྐུ་གཅིག་མེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སྒེར་གཅིག་གི་བྱེད་སྟངས། བཀའ་ཤག་གི་གསུང་སྟངས་བྱེད་སྟངས་ལས་སྟངས། ང་རང་ངོས་ནས་ནི་བྱུར་མ་ཐུབ་པ། ང་རང་ངོས་ནས་ནི་འདི་བདེན་པ་མི་འདུག་ཨ་བསམ་ས་ཡོད་པ་འདི་ངས་སྤྱི་ཚོགས་ནང་ལོགས་ལ་མར་བཤད་ཀྱི་ཡོད་མ་གཏོགས་ཅིག་གི། ཡང་རྣམ་པ་ཚོ་ཁ་ཤས་ཅིག་གི་དགོངས་པ་བཞེས་སྟངས་ལ་བལྟ་བ་ཡིན་ན་ཧ་ལམ་ད་ག་ཅིག་ཕར་བཏུས་བཞག་དགོས་རེད། ཕར་བསད་བཞག་དགོས་རེད། གཏོར་བཞག་དགོས་རེད་ཟེར་གི། དེ་འདྲའི་འདྲ་བོ་ཅིག་གི་དགོངས་པ་བཞེས་ཀྱི་བསམ་བློ་ཅིག་འཁྱེར་བྱས། རྣམ་པ་ཚོ་གིས་ང་ལ་རེ་བ་རྒྱག་གི་ཡོད་ན། དེ་ངའི་ངོས་ནས་ནི་རྩ་བ་རང་ནས་ཡོང་ཐུབ་ས་མ་རེད་ཞུ་ཡ་ཡིན་རེད་བ། ད་ཡིན་ན་འདི་ཞུ་གི་ཞུ་གི་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་ན། ང་གུ་ཡངས་པོ་ཞེ་པོ་ཡིན། གང་ཐུབ་ཐུབ་སོ་སོ་དམའ་ས་ལ་མར་བབས་བྱས་བསྡད་དགོས་ཡ་གཅིག་དང་དམའ་ས་ལ་མར་བབས་བྱས་སྐད་ཆ་བཤད་དགོས་ངེས་ཀྱི་མི་ཅིག་ཡིན་འདུག་ཡང་རྣམ་པ་ཚོ་གིས་མི་འདི་ལ་ག་རེ་བྱས་ན་འགྲོ་ས་རེད་བསམ་ས་རོ་དྲན་བྱས་སྣ་ཁུག་སྒང་མཛུབ་གུ་བཙུགས་ན། རྩ་བ་རང་ནས་བསྡད་མ་ཐུབ་པའི་དེ་འདྲ་ཅིག་རྩ་བ་རང་ནས། ངའི་སྣ་ཁུག་སྒང་ལ་མཛུབ་གུ་བཙུགས་པའི་གི་ཉིན་མོ་འདི་སྒང་ལོགས་ལ་རྣམ་པ་ཚོ་གིས་གསལ་པོ་མཐོང་གི་ཡོད་རེད། གོ་གི་ཡོད་རེད་བ། མཛུབ་གུ་བཙུགས་མཁན་འདི་ལ་འགྲམ་པ་སྒང་ལ་གཞུ་མ་ཐུབ་ན་ང་མི་ཡིན་པ་གི་མཚན་ཉིད་མ་ཚང་རེད། སྤྲེའུ་ཁམས་པ་ཡིན་པ་གི་མཚན་ཉིད་མ་ཚང་རེད་ཅེས་ནས་ཞུ་ཡ་དེ་ཡིན་བ། སོང་ཙང་ད་ལྟ་བར་དུ་ངའི་སྣ་ཁུག་སྒང་ལ་མཛུབ་གུ་བཙུགས་མཁན་བྱུང་མ་སོང་། ངའི་རྒྱབ་ནས་གྲི་བཙུགས་མཁན་མང་པོ་བྱུང་སོང་། དེ་གནས་ཚུལ་ཁག་ཁག་རེད་བ། རྒྱབ་ནས་སུ་ཡོང་ནས་གྲི་བཙུགས་ཀྱི་ཡོད་ན་ངས་མཐོང་གི་ཡོད་མ་རེད། སུ་གིས་བཙུགས་རེད་ག་རེ་བྱས་མཐོང་གི་ཡོད་མ་རེད། དེ་ཞུ་དགོས་ཡ་དེ། གདོང་བསྟན་བྱས་སུ་གང་ཡོང་གི་ཡོད་མ་རེད། རྒྱབ་ལོགས་ནས་བསྡད་བྱས་ང་ཚོའི་གཞུང་ལ་ཡ་རྩིས་སྤྲད་རེད། ད་ལྟ་དཀའ་ངལ་དེ་འདྲས་སྤྲད་བསྡད་དགོས་པ་རེད་བ། དེ་ཚང་མ་རྒྱབ་ནས་བྱེད་དགོས་པ་རེད་མ་གཏོགས་གདོང་ནས་ཡོང་གི་ཡོད་མ་རེད་བ། ཕ་མ་གི་གྲོད་ཁོག་ནང་ལོགས་ཟླ་བ་9་ཅིག་བསྡད། སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་ལུང་པ་གང་ཅིག་བཤད་ཅིག་འགྲོ་བསྡད་མཁན་ང་ཡིན་ཟེར་མཁན་དེ་འདྲ་འདུག་ཨ། མདུན་གཏུགས་ཅིག་ཤོག་དང་། མདུན་ལ་ཡ་གདོང་དང་གདོང་གཏུགས་ཅིག་སྐད་ཆ་བཤད་ཤོག་དང་། རྒྱུ་མཚན་ལྡན་པ་གི་ལོ་རྒྱུས་ཅིག་དྲངས་ཤོག་དང་། སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ཁྱོད་རང་ཚོ་གི་རྒྱུ་མཚན་དྲང་ཡ་ཅིག་ཡོད་པ་ཡིན་ན། འོ་ད་ག་བ་མོ་ག་ག་བ་དགོངས་དང་ཐུགས་བདེ་ཞུ། ག་རེ་བྱེད་དགོས་ན། དང་དུ་ལེན་ཅིག་ཁས་ལེན་ཅིག་ཞུ་གི་ཡོད་རེད་བ། དེ་མེད་པ་ལ་དེ་ལྟར་མེད་ས་ལ་ཡ་ཐུབ་ཚད་རོགས་བཏང་འགྲོ་ཚད་རོགས་བཏང་བསྙབ་ཚད་རོགས་བཏང་བ་ཡིན་ན། རྩ་བ་རང་ནས་འཁྱེར་མ་ཐུབ་མཁན་མི་ཅིག་ཡིན་རེད་བ། ཁྱོད་རང་ཚོ་གི་ཁོག་པ་ནང་དང་གཟུགས་པོ་ནང་ལ་ཁྲག་རྒྱུག་གི་ཡོད་ན། ངའི་གི་ཁོག་པ་ནང་དང་གཟུགས་པོ་ནང་ལོགས་ལ་ཆུ་རྒྱུག་གི་མེད་ད། ངའི་ཁོག་པ་ནང་ལ་ཁྲག་རྒྱུག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་རྩ་བ་རང་འདི་ཚོ་དྲན་འདི་ཚོ་རྩ་བ་རང་ནས་ཁུར་ཐུབ་ཀྱི་མེད་ཅེས་ནས་ཐོག་མ་ནས་ཞུ་ཡ་ཡིན། དེ་ཡིན། འདི་ཚོ་ཅིག་གསལ་པོ་ཅིག་བཟོས་ན་བསམ་ས་རང་དྲན་བྱས། ད་རིང་ཡང་ཡུན་རིང་པོ་རྗེས་ལ་རྣམ་པ་ཚོ་མདུན་ལ་སླེབས་བྱས་ཨ་ནི་སྐད་ཆ་ཅིག་བཤད་ན་བསམ་ས་རང་དྲན་སོང་། ད་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་བར་དུ་རྣམ་པ་ཚོ་མང་པོ་ཅིག་གིས་ངའི་བརྙན་ཐུང་གཟིགས་བསྡད་ཀྱི་ཡོད་རེད། བརྙན་ཐུང་ཉན་བསྡད་ཀྱི་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་འདི་གི་ཐུགས་ཕན་གསོ་གི་འདུག་གསུང་གི་འདུག་རྣམ་པ་ཚོ་མང་པོ་ཅིག་གིས་འོ་ད་ཁྱེད་རང་གི་ལངས་ཕྱོགས་དང་ཁྱེད་རང་གི་ཕྱག་ལས་གནང་སྟངས་དེ་ཚོ་འགྲིག་གི་མི་འདུག་གསུང་གི་འདུག་གང་ལྟར་སྤྱི་ཚོགས་ནང་ལ་མར་ཅིག་ཐོན་ཚར་བའི་རྗེས་ལ་མི་100་ཐམ་པ་གིས་ བསམ་སྤྱོད་གཅིག་བཤད་ཀྱི་རེད། མི་100་ཐམ་པ་གི་བསམ་སྤྱོད་གཅིག་བཤད་ཀྱི་རེད། དེ་ལ་ཡང་ཞེ་པོ་ཅིག་ཧང་སང་སང་དང་དེ་ལ་ཡང་ཞེ་པོ་ཅིག་གི་བློ་ཕམ་རང་བྱེད་དགོས་ཀྱི་རྒྱུ་མཚན་རྩ་བ་རང་ནས་མེད་ཅེས་ནས་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། སེམས་ཁྲལ་རྩ་བ་རང་ནས་མ་གནང་རོགས། བདེ་པོ་ཐང་པོ་ཡིན།